ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། རེས་གཟའ་པ་སངས་ཀྱི་དགོང་དྲོར་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་ལས་རིམ་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུ་ལ། རྒྱ་མིའི་སྲིད་བློན་ལི་ཁེ་ཆང་ཨོ་སི་ཀྲེ་ལི་ཡའི་ནང་དུ་འབྱོར་བའི་སྐབས་ལ་བོད་མི་དང་རྒྱ་མི་ཁག་ཅིག་གིས་ངོ་རྒོལ་བྱས་ཡོད་པ། ཁ་ཆེའི་རྒྱལ་ཁམས་ཞེས་པ་ཡིས་དབྱིན་ཇིའི་གྲོས་ཚོགས་ལས་ཁུངས་ཀྱི་ཕྱི་ལོག་ཏུ་གཏོར་རྒོལ་དེ་བརྩམས་པ་རང་ངོས་ནས་ཡོངས་བསྒྲགས་བྱས་ཡོད་པ་དང། རྒྱ་གར་གྱི་སྲིད་བློན་སྐུ་ཞབས་མོ་དི་མཆོག་གིས་རྒྱ་ནག་ལ་གནང་ཕྱོགས་ནི་རྒྱ་གར་གྱི་གཞུང་སྔ་མ་ཁག་དང་མི་འདྲ་བ་ཞིག་མངོན་པ་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་སི་པལ་གྱིས་གསུངས་ཡོད་པ་སོགས་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་མིའི་སྲིད་བློན་ལི་ཁེ་ཆང་ཨོ་སི་ཀྲེ་ལི་ཡའི་ནང་དུ་ད་ལྟ་ཉིན་ལྔའི་རིང་སླེབས་པའི་སྐབས་འདིར། བོད་ནང་གི་གནས་སྟངས་དང་རྒྱ་ནག་ནང་གི་གནས་སྟངས། ཡུ་གུར་བའི་ཡུལ་གྱི་གནས་སྟངས་སོགས་པར་བཟང་ཕྱོགས་ཀྱི་འགྱུར་ལྡོག་ཡོང་ཐབས་ལ། བོད་མི་དང་ཡུ་གུར་བ་རྒྱ་མི་རང་ཉིད་སོགས་པས་ངོ་རྒོལ་སྐད་འབོད་བྱས་པ་དང་། ཨོ་སི་ཀྲེ་ལི་ཡའི་བདེ་འཇགས་ལས་མི་ཚོས་ངོ་རྒོལ་བ་རྣམས་ཟུར་ཞིག་ལ་བཞག་ཡོད་པ་དང་། ཡང་རྒྱ་ནག་གི་ཕྱོགས་ནས་རྒྱ་མིའི་སྲིད་བློན་ལ་དགའ་བསུ་བྱེད་དོན་ལ་རྒྱ་མིའི་རྒྱལ་དར་དང་བཅས་པའི་མི་ཁྱུ་ཞིག་བཏང་ཡོད་པ་སོགས། རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་དང་ཨོ་སི་ཁྲུ་ལི་ཡ་གཉིས་ཀྱི་ཚོང་འབྲེལ་འབྲེལ་བ་སྔར་བས་རྒྱ་སྐྱེད་དུ་གཏོང་རྒྱུའི་དོན། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ཨོ་སི་ཁྲུ་ལི་ཡའི་ནང་ཉིན་ལྔ་ཙམ་རིང་གི་འཚམས་འདྲི་བྱ་རྒྱུར། སྲིད་བློན་ལི་རེས་གཟའ་ཕུར་བུའི་ཉིན་ཨོ་སི་ཁྲུ་ལི་ཡའི་རྒྱལ་ས་ཁེན་བེ་རའི་ནང་འབྱོར་ནས། སྐབས་དེར་ས་གནས་བོད་མི་དང་། རྒྱ་རིགས་ཧྥ་ལུང་གུང་རྩ་རླུང་སྒོམ་སྒྲུབ་པ་དང་། རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཁག་གིས་བོད་དང་རྒྱ་ནག་ནང་རང་དབང་དང་འགྲོ་བ་མིའི་ཐོབ་ཐང་དགོས་རྒྱུར་ངོ་རྒོལ་སྐད་འབོད་འགའ་བརྒྱབ་ཡོད་འདུག། དེ་ཡང་ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་སིད་ནི་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་དྲིལ་བསྒྲགས་འགན་འཛིན་སྐུ་ཞབས་བརྩོན་འགྲུས་འོད་ཟེར་ལགས་ཀྱིས་ལས་འགུལ་གྱི་སྐོར་འདི་ག་རླུང་འཕྲིན་ཁང་གི་གསར་འགོད་པའི་གནས་འདྲི་དང་ལེན་གནང་སྐབས། དེ་རིང་དེ་རྒྱ་ནག་གི་སྲིད་བློན་ཨ་ནི་ད་ལྟ་དེ་ལི་ཁེ་ཆང་ཁོ་རང་ཨོ་སི་ཁྲུ་ལི་ཡ་ཨ་ནི་ཕེབས་པ་དང་ནི། ད་ལྟ་ཨོ་སི་ཁྲུ་ལི་ཡ་གི་རྒྱལ་ས་ཁེན་བྷ་ར་ལ་ཕེབས་ཡོད་རེད། དེ་ཡིན་ཙམ་པ་ནི་ང་རང་ཚོ་ཨོ་སི་ཁྲུ་ལི་ཡ་གི་ཨ་ནི་སྐུ་ངོ་དོན་གཅོད་ཀྱི་ཨ་ནི་བཀོད་སྒྲིག་འོག་ལ་ཨ་ནི་ཨོ་སི་ཁྲུ་ལི་ཡ་ནང་གི་ཨ་ནི་བོད་རིགས་མཐུན་ཚོགས་ཁག་ཡོད་ཚད་ཚང་མ་དེ་ནི་དེ་རིང་ཕེབས་རོགས་གྱིས་ལབ་ནས་ཨ་ནི་ང་ཚོ་ངོས་ནས་ད་མེལ་བྷོན་དང་ཨོ་སི་ཁྲུ་ལི་ཡ་སིད་ནི་དང་ནིའུ་ཁ་སལ་དང་ཨ་ནི་ད་ག་ནང་བཞིན་ཁེན་བྷ་ར་དང་འདི་ཚོ་ཚང་མ་མཉམ་འཛོམས་བྱས་དེ་ནི་ཨ་ནི་མི་ཕལ་ཆེར་300་400་ཟིན་མ་ཟིན་ཅིག་འཛོམས་ཤག། ཨ་ནི་དེ་ཡིན་ཙམ་པ་འདི་རེད། འདི་ལ་ཨ་ནི་སྐད་འབོད་རྒྱབ་པ་དེ་སྤྱིར་བཏང་མི་མང་པོ་བྱས། ཨ་ནི་སྤྱིར་བཏང་རྒྱ་མི་རང་ཡང་ཕལ་ཆེར་1000་ལྷག་ཙམ་སླེབས་ཤག། དེ་ཡིན་ཙམ་པ་སྤྱིར་བཏང་སྐད་འབོད་དེ་ཡག་པོ་ཞིག་བྱུང་སོང་། ཨ་ནི་ད་ག་ནང་བཞིན་གྱི་ཨོ་སི་ཁྲུ་ལི་ཡ་གི་ཨ་ནི་ད་ལྟ་དེ་གྲོས་ཚོགས་ཀྱི་མི་སྣ་ཨ་ནི་ཡང་ཨ་ནི་གསུམ་ཙམ་ཨ་ནི་བོད་དོན་སྐོར་ལ་རྒྱབ་སྐྱོར་གནང་ནས་གཏམ་བཤད་གནང་ག་ཕེབས་སོང་། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་ཨོ་སི་ཁྲུ་ལི་ཡའི་ནང་འཚམས་འདྲིར་སླེབས་པའི་སྐབས་དེར། ཨོ་སི་ཁྲུ་ལི་ཡའི་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པས། བོད་ཀྱི་གནད་དོན་ཐག་གཅོད་དགོས་རྒྱུའི་ཐད། རྒྱ་ནག་གི་སྲིད་བློན་དང་ཨོ་སི་ཁྲུ་ལི་ཡ་གཞུང་གཉིས་ལ་ཞུ་སྙན་ཁག་གཉིས་བཀོད་གནང་ཡོད་འདུག། ཡང་གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་གི་སྲིད་བློན་ཨོ་སི་ཁྲུ་ལི་ཡའི་ནང་འབྱོར་བའི་གོང་དེར། རྒྱལ་ས་ཁེན་བྷེ་རའི་ནང་ཡོད་པའི་རྒྱ་ནག་གི་སློབ་ཕྲུག་ཁག་གིས་སྲིད་བློན་ལི་ལ་དགའ་བསུ་ཞུ་བའི་ཐོག་སྒྲོ་རྒྱ་ཆེ་ཞིག་བཏང་ནས། ཐོག་སྒྲོ་དེ་ནི་ཨོ་སི་ཁྲུ་ལི་ཡའི་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་ཀྱིས་གོ་སྒྲིག་བྱས་མེད་ཀྱང་། གཞུང་ཚབ་ལས་ཁུངས་ཀྱིས་དེར་རྒྱབ་སྐྱོར་ཆེན་པོ་བྱས་ཡོད་རེད་ཅེས་བརྗོད་ཡོད་འདུག། གཟའ་ལྷག་པའི་ཉིན་དབྱིན་ཇིའི་གྲོས་ཚོགས་འཚོགས་བཞིན་པའི་སྐབས་ལ། གྲོས་ཚོགས་ཀྱི་ཕྱི་ལོག་ཏུ་དྲག་སྤྱོད་པས་འཚེ་བ་བྱས་ཏེ། མི་གསུམ་ལ་སྲོག་སྐྱོན་དང་40་ལྷག་ལ་རྨས་སྐྱོན་བཏང་མཁན་གྱི་བྱེད་པོ་དེ་ནི། དབྱིན་ཡུལ་རང་དུ་སྐྱེས་པའི་སྐྱེས་པ་ཞིག་ལ་ངོ་སྤྲོད་བྱུང་བ་དང་། ཁ་ཆེའི་རྒྱལ་ཁམས་ཞེས་པས་གཏོར་རྒོལ་དེ་བརྩམས་ཡིན་པ་ཚོགས་ཁག་དེས་རང་ངོས་ནས་ཡོངས་བསྒྲགས་བྱས་ཡོད་པ་སོགས། བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་ཞུ་གནང་གི་རེད། གཟའ་ལྷག་པའི་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ལོ་བཅུ་ཕྲག་གཅིག་ལྷག་ནང་བྱུང་མྱོང་མེད་པའི་མི་བསད་དོན་རྐྱེན་ཚབས་ཆེ་ཤོས་ཤིག་བྱུང་བ་དེ། ལོ་ན་52་སོན་པ་དབྱིན་ཇིའི་མི་སེར་ཁ་ལིད་མ་སུད་ཀྱིས་བརྩམས་པ་རེད་ཅེས་ཉེན་རྟོག་པས་ཞིབ་འཇུག་བྱས་པའི་མཇུག་སྡོམ་གལ་ཆེ་བ་ཞིག་ཆགས་འདུག། རྒྱལ་སའི་མངའ་ཁུལ་གྱི་ཉེན་རྟོག་པའི་གསལ་བསྒྲགས་ལས། ཉེས་ཅན་པ་མ་སུད་ནི་གཞུང་གི་རྟོག་ཞིབ་འོག་མེད་པ་མ་ཟད། འཇིགས་སྐུལ་བའི་བྱ་སྤྱོད་སྤེལ་བའི་ཀུན་སློང་ཡོད་མཁན་ཞིག་ཡིན་པའི་གསང་བའི་གནས་ཚུལ་མེད་པ་རེད། ཁ་ཆེའི་མི་རིགས་ཡིན་པ་མ་སུད་ནི་དབྱིན་ཡུལ་ནང་སྐྱེས་འཚར་བྱུང་བ་དང་། དེ་སྔ་དྲག་སྤྱོད་ཀྱི་བྱ་བར་དངོས་སུ་ཞུགས་པའི་ཉེས་འཛུགས་ཕོག་མྱོང་མེད་ཅིང་། ཁ་ཆེའི་རྒྱལ་ཁབ་དྲག་སྤྱོད་ཚོགས་པས་སོ་སོའི་ཁོངས་གཏོགས་ཀྱི་གསར་འགྱུར་ལས་ཁུངས་བརྒྱུད་དྲག་སྤྱོད་སྤེལ་མཁན་ཡིན་པ་ངོས་ལེན་བྱས་པ་རེད། ཉེན་རྟོག་པས་དབྱིན་ཡུལ་ཁྱོན་ཡོངས་སུ་སྔོག་བཤེར་བྱས་ཏེ་མི་བརྒྱད་བཀག་ཉར་བྱས་ཡོད་པ་དང་། ཉེས་ཅན་པ་གྲོས་ཚོགས་ནང་འཛུལ་རྩིས་བྱས་སྐབས་ཉེན་རྟོག་པས་མེ་མདའ་འཕེན་ཏེ་བསད་ཚར་བ་རེད་འདུག། གྲོས་ཚོགས་ཀྱི་ཉེ་འཁྲིས་སུ་རླངས་འཁོར་མཚོན་ཆར་སྤྱད་དེ་མི་གསུམ་བསད་པ་ནས་གཅིག་ཨ་མི་རི་ཀའི་མི་སེར་ཡིན་པ་དང་། གཞན་པ་གཅིག་སྤེན་གྱི་མི་སེར་དང་། ཉེན་རྟོག་པ་གཅིག་གིས་གནོད་འཚེ་སྐྱེལ་མི་གྲོས་ཚོགས་ནང་དུ་འགྲོ་མ་བཅུག་པའི་རྐྱེན་གྱིས་གྲི་བཙུགས་པའི་རྨས་སྐྱོན་འོག་སྲོག་ཤོར་བ་རེད་འདུག། ད་དུང་མི་40་ལ་རྨས་སྐྱོན་ཕོག་པ་ནས། ཕལ་ཆེ་བ་རྒྱལ་ཁབ་གཞན་གྱི་མི་སེར་ཡིན་པ་དང་། རྨས་སྐྱོན་ཕོག་མཁན་མི་29་སྨན་ཁང་ནང་དུ་ཡོད་པ་དང་། མི་བདུན་གྱི་གནས་སྟངས་ཤི་དང་གསོན་གྱི་མཚམས་སུ་སླེབས་ཡོད་འདུག། གནོད་འཚེ་སྐྱེལ་མཁན་མི་ཁེར་རྐྱང་ཞིག་གིས་དུས་རྒྱུན་མི་ཚོགས་ཆེ་བའི་རྒྱལ་སའི་དབུས་སུ་རླངས་འཁོར་གོ་མཚོན་དུ་སྤྱད་དེ་མི་ཚོགས་ཁྲོད་རླངས་འཁོར་གང་བྱུང་བཏང་སྟེ་མི་བསད་པ་དང་། དེ་ནས་ཐབས་ལམ་གཉིས་པ་སྟེ་ཉེན་རྟོག་པ་གཅིག་ལ་གྲི་བརྒྱབ་སྟེ་དབྱིན་ཇིའི་གྲོས་ཚོགས་ནང་འཛུལ་ཐབས་བྱས་པ་རེད། འོན་ཀྱང་རྒྱལ་སའི་མངའ་ཁུལ་གྱི་ཉེན་རྟོག་པས་དོན་རྐྱེན་བྱུང་སྟེ་སྐར་མ་ཁ་ཤས་ལས་མ་འགོར་བར་གནས་སྟངས་ཡོངས་སུ་རྫོགས་པ་འཕྲལ་དུ་སྟངས་འཛིན་བྱས་ཡོད་པས། དབྱིན་ཇིའི་གྲོས་ཚོགས་ཕྱོགས་སུ་འགྲོ་བའི་ལམ་ཁ་ཚང་མ་བཀག་པ་དང་། གྲོས་ཚོགས་ཀྱི་འཐུས་མི་རྣམས་ཉེན་ཁ་ནས་གཡོལ་ཆེད་གནས་སྤོས་བྱས་པ་རེད། དབྱིན་ཇིའི་གྲོས་ཚོགས་ནི་འཛམ་གླིང་གི་གྲོས་ཚོགས་རྙིང་ཤོས་དེ་ཡིན་པས། གཟའ་ཕུར་བུའི་ཉིན་དབྱིན་ཡུལ་གྱི་སྲིད་བློན་ལྕམ་ཐེ་རེ་ས་མེ་ཡིས་གཏམ་བཤད་ནང་། དབྱིན་ཡུལ་རྒྱལ་ཁབ་ཀྱི་རང་དབང་དང་རིན་ཐང་ཉམས་ཆག་འགྲོ་རྒྱུ་མ་རེད་ཅེས་གསུངས་ཡོད་པས། Yesterday, an act of terrorism tried to silence our democracy. ཁ་སང་འཇིགས་སྐུལ་རིང་ལུགས་ཀྱི་བྱ་ངན་གཅིག་བརྩམས་ཏེ་ང་ཚོའི་མང་གཙོ་བཅོམ་ཐབས་བྱས་པ་རེད། འོན་ཀྱང་དེ་རིང་ང་ཚོས་ང་ཚོའི་སྔོན་གྱི་མི་རབས་རྣམས་དང་ང་ཚོའི་རྗེས་སུ་ཡོང་རྒྱུའི་མ་འོངས་པའི་མི་རབས་རྣམས་ཀྱིས་མུ་མཐུད་རྒྱུ་ཡིན་པ་ལྟར་རྒྱུན་ལྡན་བཞིན་འཛོམས་ཏེ་ང་ཚོར་ཞེད་སྣང་མེད་པའི་བརྡ་ལན་ལས་སླ་བོ་ཞིག་བཏང་པ་རེད་ཅེས་གསུངས་འདུག། སྲིད་བློན་མེ་ཡིས་གྲི་ཕོག་སྟེ་འདས་གྲོངས་ཕྱིན་པའི་ཉེན་རྟོག་པ་ཁོང་དཔའ་བོ་ཡིན་པ་དང་། ཁོང་གི་འབད་བརྩོན་དང་བློས་གཏོང་རྣམས་ནམ་ཡང་བརྗེད་མི་སྲིད་པ་རེད་ཅེས་གསུངས་འདུག། ད་ལྟའི་ཆར་དབྱིན་ཡུལ་ལ་འཇིགས་སྐུལ་བའི་གནོད་འཚེ་གཏོང་བའི་ཉེན་བརྡའི་ཚད་གཞི་ལྗིད་པོར་གནས་ཡོད་པ་ལས་ཛ་དྲག་ཆེ་ཤོས་སུ་སླེབས་མེད་པ་ནི་གསང་བའི་གནས་ཚུལ་གཞིར་བཞག་གི་གནས་སྟངས་ཤིག་ཡིན་པ་སྲིད་བློན་མཆོག་གིས་གསུངས་འདུག། དོན་རྐྱེན་བྱུང་སྟེ་ཉིན་གཅིག་སོང་བའི་རྗེས་སུ་ཝེ་སི་མིན་སི་ཊར་ཟམ་ཆེན་སྔར་བཞིན་བེད་སྤྱོད་བཏང་འགོ་བཙུགས་ཡོད་པ་དང་། དབྱིན་ཇིའི་གྲོས་ཚོགས་སུ་འདས་གྲོངས་ཕྱིན་པ་ཚོར་སྐར་མ་1་གི་རིང་ངག་བཅད་མྱ་ངན་ཞུས་པ་དང་། ཞི་བའི་མི་སེར་རྣམས་ཀྱི་མི་ཤི་སྐྱོན་ཆག་འཕྲད་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུས་པ་དང་། ད་དུང་སྦེལ་ཇམ་གྱི་གྲོས་ཚོགས་སུ་སྐར་མ་1་གི་རིང་ངག་བཅད་མྱ་ངན་ཞུས་འདུག། བཙན་བྱོལ་ལ་ཡོད་པ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ད་ལྟ་གྲོས་ཚོགས་ཚོགས་གནང་བཞིན་པའི་སྐབས་སུ། སྐུ་མགྲོན་ལ་ཕེབས་ཡོད་པ་རྒྱ་གར་གྱི་ཕྱི་དྲིལ་ལས་སྣེ་ཟུར་པ་སྐུ་ཞབས་ཁཱན་ཝལ་སི་བལ་མཆོག་གིས་ཁ་ས་གངས་ཅན་སྐྱིད་གཤོངས་སུ་གསུང་བཤད་ཞིག་གནང་པའི་སྐབས་ལ། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱ་ནག་ལ་འབྲེལ་ལམ་གནང་ཕྱོགས་ནི། རྒྱ་གར་གྱི་གཞུང་སྔོན་མ་ཁག་དང་མི་འདྲ་བར་རྣམ་འགྱུར་ལ་སོགས་ཐད་ཀར་ཆེ་བ་མངོན་པ་ཞིག་གསུངས་འདུག། གསུང་བཤད་འདིའི་སྐབས་ཀྱི་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་རྒྱ་གར་རྡ་རམ་ས་ལ་ནས་ངོ་སྤྲོད་གནང་གི་རེད། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཀན་ཝལ་སི་བལ་མཆོག་བཞུགས་སྒར་དུ་ཐེངས་དང་པོ་ཕེབས་རྗེས། རྒྱ་གར་དང་ཨེ་ཤི་ཡའི་དབར་གྱི་ཕྱི་འབྲེལ་གྱི་སྲིད་བྱུས་སྐོར་ལ་ཡང་གསུང་བཤད་གནང་བཞིན་འདུག། ཕྱི་ལོ་1966་ནས་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་གལ་གནད་ཆེ་བའི་ལས་གནས་འདྲ་མིན་དང་གཞུང་ཚབ་སོགས་ཀྱི་ཐུགས་འགན་བཞེས་མཁན་སྐུ་ཞབས་སི་བལ་མཆོག་གིས། དེ་རིང་བོད་མི་མང་སྤྱི་འཐུས་ཁག་ཅིག་དང་སྲི་ཞུ་ལས་བྱེད་བཅས་ཚང་འཛོམས་སར་ཕྱི་དྲིལ་ལས་ཁུངས་ལྷག་པ་ཚེ་རིང་ཚོགས་ཁང་དུ། རྒྱ་གར་དང་ཨེ་ཤི་ཡའི་ཕྱི་འབྲེལ་སྲིད་བྱུས་ཐད་གསུང་བཤད་ཀྱི་ལས་རིམ་ཞིག་བསྐྱངས་སོང་བས། གསུང་བཤད་གྲུབ་པའི་རྗེས་ཁོང་ལ་དེང་སྐབས་རྒྱ་གར་གྱིས་རྒྱ་ནག་ཐོག་གི་སྲིད་བྱུས་ལ་གཞིགས་པའི་བོད་པའི་འཐབ་རྩོད་ལ་འགྱུར་བ་ག་འདྲ་ཞིག་ཡོང་སྲིད་མིན་གྱི་གཟིགས་ཚུལ་ཡོད་སྐོར་བཀའ་འདྲི་ཞུ་སྐབས། We are supporting a reconciliation between China and His Holiness, but I think what we really want to do is to give full freedom to His Holiness. གསུང་བཤད་འདིའི་ཁྲོད་ཁོང་གིས་རྒྱ་གར་གྱིས་རྒྱ་ནག་ནས་བོད་ནང་ཆུ་རགས་ཀྱི་ལས་གཞི་སྤེལ་བཞིན་ཡོད་པ་དག་ལ་བློ་འཚབ་དང་། པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་ནས་སྔ་མོ་བོད་རང་བཙན་རྒྱལ་ཁབ་དེ་རྒྱ་ཁོངས་ཡིན་སྐོར་བརྗོད་པའི་སྲིད་བྱུས་དེ་ནོར་འཁྲུལ་ཅན་ཞིག་ཡིན་སྐོར་སོགས་གསུངས་སོང་བ་མ་ཟད། རྒྱ་དཀར་ནག་གཉིས་ཀྱི་ས་མཚམས་དང་འབྲེལ་བའི་སྐོར་ལ་ཡང་བཀའ་མོལ་ཁག་ཅིག་གནང་སོང་བས། བོད་པའི་ཉམས་ཞིབ་པ་ཚོས་ཁོང་གི་གསུང་བཤད་དང་འབྲེལ་ནས་དགོངས་ཚུལ་གསུངས་གསལ། རྒྱ་གར་ཕྱོགས་ནས་ཡིན་ན་ཡང་རེད། ཨ་ནི་ཁོང་ཚོ་གིས་བོད་ཀྱི་ཁོ་རང་ཚོ་གི་ས་མཚམས་དེ་ད་ལྟ་ཨ་རུ་ན་ཅལ་ཕྱོགས་དེ་ཁོང་ཚོ་ཉར་རེས་ཆེད་དུ་ཨ་ནི་བོད་དེ་ཡང་བེད་སྤྱོད་བྱས་ཆེད། One China Policy ལོ་ལ་དཔེར་ན་ཆ་བཞག་ན་ཁོང་ཚོ་གིས་རྒྱ་གར་ཕྱོགས་ནས་རྒྱ་ནག་ཕྱོགས་ནས་ཡིན་ན་ཡང་རེད། ཁོང་ཚོ་ད་རྗེས་མ་ག་རེ་ནས་ཕྱི་འབྲེལ་འབྲེལ་བ་ག་འདྲས་བཞག་པ་འདྲ་བྱས་ནས་ཁོང་ཚོ་One China Policy དེ་ཁོང་ཚོ་accept བྱེད་པ་འདྲ་བྱས་ན་ཨ་ནི་ཁོང་ཚོ་གི་མ་འོངས་པ་ཨ་ནི་ཚོང་འབྲེལ་དང་ག་རེ་ནས་ཡག་ག་བྱུང་ཡས་དང་ཨ་ནི་རྒྱ་ནག་རྒྱ་གར་ཕྱོགས་ནས་ཡིན་ན་ཡང་རེད། ཡང་ཁོང་ཚོ་གི་One India Policy དེ་Sushma Swaraj གིས་ཁ་སང་ཉི་མ་ཡང་ཞུ་བ་འདྲ་རེད། ཨ་ནི་One India Policy དེ་ཁོང་ཚོ་གིས་ཁས་ལེན་བྱེད་དགོས་ཡོད། ཁོང་ཚོ་One China Policy དེ་བྱེད་དགོས་ཡོད་ན་ད་གཉིས་ཆ་ཐོག་ནས་ཡིན་ན་ཡང་རེད། ས་མཚམས་ཀྱི་ཆེད་དུ་ཨ་ནི་ཁོང་ཚོ་ས་ཆ་གི་ཆེད་དུ་བོད་དེ་ནི་བེད་སྤྱོད་བྱེད་ཀྱི་ཡོད་འགྲོ་ཅེས་ང་རང་གི་ཚོར་བ་བྱུང་སོང་། ད་རིང་གཏམ་བཤད་ཞིག་གནང་། གཞི་རྩའི་དགུང་གྲངས་74་ཡིན་པའི་སྐུ་ཞབས་སི་བལ་མཆོག་གིས་འདས་པའི་ནང་རྒྱ་གར་དང་ཕྱི་འབྲེལ་སྲིད་བྱུས་ཐད་གསར་ཤོག་འདྲ་མིན་ནང་དཔྱད་རྩོམ་200་ལྷག་སྤེལ་མྱོང་ཡོད་པ་དང་། དེའི་ཁྲོད་མང་ཆེ་བ་རྒྱ་དཀར་ནག་གཉིས་དང་རྒྱ་གར་དང་པ་ཀི་སི་ཐན་བར་གྱི་འབྲེལ་བའི་ཐོག་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། གཟའ་འཁོར་འདིའི་རེས་གཟའ་ལྷག་པ་སྟེ་ཕྱི་ཟླ་3་པའི་ཚེས་པ་22་ཀྱི་ཉིན་དེ་འཛམ་གླིང་ཆུའི་ཉིན་མོར་སྲུང་བརྩི་ཞུས་ཏེ། འཛམ་གླིང་ཁྱོན་དུ་ལས་འགུལ་འདྲ་མིན་བྱུང་བའི་ཉིན་མོར། རྒྱ་ནག་གཞུང་གིས་བོད་ཀྱི་གཙང་པོའི་སྒང་ལ་ཆུ་རགས་གང་བྱུང་བརྒྱབ་པ་སོགས་ལ་བོད་པའི་ལས་འགུལ་ཚོགས་པས་ངོ་རྒོལ་བྱས་ཡོད་པ་སོགས་ བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། འཛམ་བུ་གླིང་འདིའི་སྟེང་ལ་ད་ལྟའི་དུས་འདིར་མི་དུང་ཕྱུར་70་ཙམ་འཚོ་བཞིན་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཐོ་ཡོད་པ་རེད། དེའི་བརྒྱ་ཆ་25་དེ་མི་དུང་ཕྱུར་18་ལ་འཐུང་ཆུ་གཙང་མ་ལུས་ཁམས་ལ་ཉེན་ཁ་མེད་པ་ཞིག་ཐོབ་ཀྱི་མེད་པ་དང་། འཐུང་ཆུ་མི་གཙང་བའི་རྐྱེན་རིགས་ལ་བརྟེན་ནས་སྐར་མ་གཅིག་རེའི་ནང་ལ་འཛམ་བུ་གླིང་འདིའི་ས་ཁུལ་ཞིག་ཏུ་ཕྲུ་གུ་གཉིས་ཙམ་གྲོངས་ཀྱི་ཡོད་པ་སྙན་ཐོ་འདུག། མི་རྣམས་ཞིང་འབྲོག་གི་འཚོ་བ་ནས་གྲོང་ཁྱེར་གྱི་འཚོ་བ་ལ་ཇེ་ཆེར་འཕོ་བཞིན་པ་འདིས་མ་འོངས་ན་མི་ལ་འཐུང་ཆུ་གཙང་མ་མ་ཐོབ་པའི་དཀའ་ངལ་ཇེ་ཆེར་འགྲོ་ཉེན་གྱི་ཚོད་དཔག་ཀྱང་འདུག། རྒྱ་ནག་དང་རྒྱ་གར་སོགས་ལ་དཀའ་ངལ་འདི་ཡོད་ཀྱང་། དཀའ་ངལ་འདི་གླིང་ཆེན་ཨ་ཧྥེ་རི་ཁ་དང་ཨི་རན་གྱི་ནང་དུ་ཇེ་ཆེར་སོང་བ་མངོན་གསལ་བྱུང་བའི་སྐབས་ཅིག་ལ། ཕྱི་ལོ་1993་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ཟླ་3་པའི་ཚེས་པ་22་ཀྱི་ཉིན་དེ་འཛམ་གླིང་ཆུའི་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུའི་ལུགས་སྲོལ་དབུ་བཙུགས་ཏེ། མི་ལ་འཐུང་ཆུའི་དཀའ་ངལ་འཕྲད་པ་དང་དཀའ་ངལ་དེ་ཇེ་ཆེར་འགྲོ་ཉེན་གྱི་སྐོར་གོ་རྟོགས་སྤེལ་གནང་ཡོད་པ་རེད། འདི་ལོ་2017་གྱི་འཛམ་གླིང་ཆུའི་ཉིན་མོའི་བརྗོད་གཞིར་འཛམ་གླིང་ཁྱོན་དུ་མིའི་བཟོ་ལས་དང་སྒེར་གྱི་གོམས་གཤིས་སོགས་ཀྱིས་བསྡོམས་ནས་ཆུ་བཙོག་པ་བཟོ་རྒྱུ་ཉུང་དུ་གཏང་རྒྱུ་དང་། འབག་བཙོག་ཡོད་པའི་ཆུ་རྣམས་གཙང་མ་བཟོ་རྒྱུའི་སྐོར་བཀོད་ནས་གོ་རྟོགས་སྤེལ་ཞིང་། གཟའ་འཁོར་འདིའི་སྐབས་ས་ཁུལ་མང་པོར་ཡང་ན་དབུས་གཞུང་དེ་མིན་མངའ་སྡེ་དང་གྲོང་ཁྱེར་གཞུང་ཡང་ན་ལས་འགུལ་ཚོགས་པ་སོགས་པས་འཐུང་ཆུ་སྲུང་སྐྱོབ་ཡོང་དོན་གྱི་ལས་འགུལ་སྤེལ་ཡོད་པ་རེད། བོད་ཀྱི་ནུབ་རྒྱུད་སྤུ་རང་ཁུལ་གྱི་བོད་ས་དང་ས་འབྲེལ་ཡོད་པ་རྒྱ་གར་གྱི་མངའ་སྡེ་ཨུ་ཏར་ཁཱན་གྱི་ཆེས་མཐོའི་ཁྲིམས་ཁང་གིས་གཟའ་འཁོར་འདིའི་སྐབས་ལ་ཆུ་མོ་གངྒཱ་དང་གངྒཱའི་ཆུ་ཕྲན་ཡ་མུ་ན་གཉིས་ལ་ཁྲིམས་ཐོག་སྲོག་ལྡན་ཁོངས་སུ་ངོས་འཛིན་ཞུས་གནང་ཡོད་པ་རེད། ཆུ་མོ་ལ་ཁྲིམས་ཐོག་སྲོག་ལྡན་གྱི་ངོས་འཛིན་ཞུས་པ་འདི་སྔོན་འཛམ་གླིང་ནང་ཐེངས་གཅིག་རང་གཅིག་བྱུང་ཡོད་པ་དེ། དེའི་ཉིན་ཤས་ཀྱི་གོང་དུ་རྒྱལ་ཁབ་ནིའུ་ཛི་ལན་གྱི་ཆུ་མོ་ཧྭང་ནུའི་ཞེས་པ་དེ་ལ་ངོས་འཛིན་ཞུས་ཡོད་པ་རེད། ཆུ་མོ་ལ་ཁྲིམས་ཐོག་དེ་ལྟར་ངོས་འཛིན་ཞུས་པའི་ཆུ་མོ་དེ་ལ་གནོད་པའི་ལས་གང་བྱུང་ཡང་མི་ལ་གནོད་པའི་འགྱོད་པ་བཞིན་ཁྲིམས་ལ་གཏུག་ཆོག་གི་འདུག། ཆུ་མོ་གངྒཱའི་འབྱུང་ཁུངས་ནི་བོད་ནས་ཡིན་ཞིང་བོད་ལ་གླང་ཆེན་ཁ་འབབ་ཞེས་འབོད་ཀྱི་ཡོད་པ་དང་། རྒྱ་གར་གྱི་ནང་དུ་ལྷག་པར་དུ་ཧིན་རྡུ་སོགས་པའི་རྩ་ཆེན་ལ་བརྩིས་པ་དང་། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཆུ་མོ་གངྒཱ་གཙང་མ་བཟོ་དོན་ལ་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཡོད་པ་རེད། ད་རེས་འཛམ་གླིང་ཆུའི་ཉིན་མོར་རྒྱ་གར་རྡ་རམ་ས་ལར་བོད་རང་བཙན་སློབ་ཕྲུག་ཚོགས་པས་ལས་འགུལ་ཞིག་སྤེལ་ཏེ། རྒྱ་ནག་གཞུང་གིས་ལོ་ལྔ་ཚན་གྱི་འཆར་གཞིའི་ནང་ལ་བོད་ཀྱི་ཡར་ཀླུང་གཙང་པོ་སོགས་པའི་བོད་པའི་གཙང་པོ་མང་པོ་ཞིག་གི་སྒང་ལ་ཆུ་རགས་དང་གློག་ཁང་རྒྱག་རྒྱུ་བརྗོད་ཡོད་པ་ཡིས། བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་དང་། ཆུ་གཞུང་དུ་ཡོད་པའི་གླིང་ཆེན་ཨེ་ཤི་ཡའི་མི་མང་དང་སྲོག་ཆགས་ལ་དཀའ་ངལ་བཟོ་རྒྱུ་ཡིན་པ་ལ་བློ་འཚབ་ཅི་ཆེའི་ངང་། བོད་ཀྱི་གཙང་པོ་དང་རང་བྱུང་ཁོར་ཡུག་སྲུང་སྐྱོབ་ཡོང་བའི་ལས་འགུལ་སྤེལ་འདུག། བོད་ནི་གཙང་པོ་མང་པོའི་ཆུ་མགོ་ཡོད་ས་དང་། བོད་ཀྱི་གཙང་པོ་དེ་ཚོའི་ཆུ་གཞུང་ལ་གླིང་ཆེན་ཨེ་ཤི་ཡའི་ནང་གི་མི་དུང་ཕྱུར་14་ཙམ་གྱི་འཚོ་ཐབས་ལ་ཁྱད་པར་བཟོ་གི་ཡོད་པ་སྙན་ཐོ་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ལ་གསེར་རྟ་ནས་གནས་ཚུལ་འབྱོར་བ་ལྟར་ན། གསེར་རྟ་རྫོང་གི་ཁྲོམ་གཞུང་དུ་བོད་ཆས་གྱོན་ཡོད་པའི་བོད་མི་གང་བྱུང་དུ་འཛིན་བཟུང་བྱེད་བཞིན་པ་རེད། བརྙན་པར་ནང་མཐོང་གསལ་ལྟར། གསེར་རྟ་རྫོང་གི་ཁྲོམ་གཞུང་དུ་ཉེན་རྟོག་པའི་སྤྱི་སྤྱོད་རླངས་འཁོར་ཞིག་ལས། དྲག་ཆས་སྔོ་ནག་གྱོན་པའི་སྤྱི་བདེ་མི་སྣ་མང་པོ་ཁྲོམ་གཞུང་དུ་ཡོང་བ་དང་། བོད་ཆས་གྱོན་ཡོད་པའི་བོད་མི་ཚོ་གང་བྱུང་དུ་འཇུ་བཟུང་དང་ལྕགས་དབྱུག་གིས་རྡུང་རྡེག་གཏོང་བཞིན་པ། བོད་མི་གཅིག་རེ་ལ་ཉེན་རྟོག་པ་ལྔ་དྲུག་གིས་རུབ་རྡུང་བྱེད་ཞོར་བཙན་ཁྲིད་ཀྱིས་སྤྱི་སྤྱོད་རླངས་འཁོར་ནང་དུ་བླུགས་ཏེ་ཁྲིད་བཞིན་པ་རེད། བདེ་འཇགས་ལ་དམིགས་ཏེ་འདི་ག་རླུང་འཕྲིན་ཁང་གིས་བརྙན་པར་གྱི་ནང་གི་སྐད་ཆ་མེད་པར་བཟོས་ཡོད་རུང་། བརྙན་པར་ནང་བོད་མི་ཚོས་དོན་དག་གང་ཡང་མེད་པར་འདི་འདྲ་བྱེད་བཞིན་འདུག་ཨ་ཙི་ཙི་ཞེས་སེམས་སྡུག་གི་རྣམ་པ་སྟོན་བཞིན་འདུག། གཞན་ཡང་གནས་ཚུལ་ཡོང་ཁུངས་ཀྱིས་བརྗོད་ན། འཁྲིས་ཀྱི་བོད་མི་ཚོར་འཇིགས་སྣང་སྐུལ་ཞོར་དུ་བོད་ཆས་གྱོན་པ་མཐོང་བ་རྣམས་ཉེན་རྟོག་པ་ལྔ་དྲུག་རེ་ཡིས་རུབ་རྡུང་བྱས་པ་མ་ཟད། བོད་མི་གཉིས་ཀྱི་མགོ་རུ་ལྕགས་དབྱུག་གིས་གཞུས་ཏེ་དྲན་པ་འཐོར་ཡོད་ཀྱང་། ཉེན་རྟོག་པ་ཚོས་དྲུད་དེ་ཕྱིན་སོང་ཟེར། ད་ལྟའི་ཆར་དོན་དངོས་སུ་རྒྱུ་རྐྱེན་གང་ཞིག་ལ་ཁག་དཀྲི་བྱས་ཏེ་བོད་མི་འཛིན་བཟུང་བྱས་པ་ཡིན་མིན་བཤད་ཚོད་ཐེབས་ཀྱི་མེད་ཀྱང་། ནམ་རྒྱུན་རྒྱ་ནག་གི་ཉེན་རྟོག་པས་རུབ་རྡུང་གིས་བཙན་ཁྲིད་བྱེད་བཞིན་འདུག་ཅེས་པའི་སྐད་ཆ་དེའི་ཁྲོད་ཀྱི་རུབ་རྡུང་དང་དྲག་གནོན་ཟེར་བ་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་མི་ཚོའི་ཐོག་ལ་ཇི་ལྟར་ལག་ལེན་བསྟར་བཞིན་པ་ཐེངས་འདིའི་བརྙན་པར་འདིའི་ཁྲོད་དུ་གསལ་བོར་མཐོང་ཐུབ་ཀྱི་ཡོད། གསེར་རྟ་རྫོང་གི་ཁོངས་སུ་གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་ཡོད་པ་དང་། བླ་རུང་སྒར་དུ་རྒྱ་ནག་གཞུང་གི་བཀའ་རྒྱའི་འོག་གྲྭ་བཙུན་དང་གྲྭ་ཤག་ཉུང་རུ་གཏོང་བའི་སྲིད་ཇུས་ལག་བསྟར་བྱས་ཏེ། ཆོས་སྒར་གྱི་སློབ་གཉེར་བ་སྟོང་ཕྲག་མང་པོ་ཕྱིར་ལོག་བཏང་བ་དང་། ད་ལྟ་མུ་མཐུད་ནས་གྲྭ་ཤག་བཤིག་བཞིན་པ་སོགས་ས་ཁུལ་འདིའི་མང་ཚོགས་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་འདུག། VOA་ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན། སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་དང་འཛམ་གླིང་གི་ཉིན་རེའི་གནས་ཚུལ་རྣམས། Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བོད་ལ་ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་ཐུགས་འཇགས་ཡོད་པ་ཞུ། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་ནའི་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།